The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་6་པའི་ཚེས་26་དང་ཕྱི་ལོ་2021 ཕྱི་ཟླ་8་པའི་ཚེས་4་གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་དེ་ནོར་བུ་བསམ་འཕེལ་གྱིས་སྙན་སྒྲོན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ་བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་འདི་ལོ་ནས་བཟུང་རིས་མེད་ཆོས་བརྒྱུད་ཀྱི་གྲྭ་བཙུན་རྣམས་ལ་དབྱིན་སྐད་དང་བོད་ཀྱི་རིག་གནས་ཀྱི་འཛིན་གྲྭ་གསར་པ་ཞིག་འགོ་འཛུགས་གནང་གི་ཡོད་པའི་སྐོར་དང་། ཨ་མི་རི་ཀའི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་རིགས་རྒྱུན་འགྱུར་ལྡོག་ཌེལ་ཊ་ཞེས་པ་དེ་ཁྱབ་གདལ་འགྲོ་བཞིན་པའི་རྐྱེན་གྱིས་ཨ་མི་རི་ཀའི་གཞུང་གིས་མི་མང་ཚོ་ལ་ཁ་རས་དང་སྔོན་འགོག་སྨན་ཁབ་བརྒྱབ་རྒྱུའི་ཐད་ལ་བགྲོ་གླེང་གནང་བཞིན་པའི་སྐོར་དང་། འབྲུག་ཡུལ་གྱི་མི་འབོར་གྱི་བརྒྱ་ཆ་90་ལྷག་ཙམ་ལ་སྔོན་འགོག་སྨན་ཁབ་བརྒྱབ་ཟིན་ཏེ། མངའ་ཁུལ་འདིའི་ནང་ལ་ཏོག་དབྱིབས་ནད་རིམས་འགོག་སྲུང་ལས་དོན་གྱི་ནང་ལ་གྲུབ་འབྲས་ལམ་ལྷོང་ལྡན་པའི་དཔེ་མཚོན་གསར་པ་ཞིག་གསར་གཏོད་གནང་ཡོད་པའི་སྐོར་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་མང་པོ་ཞིག་ནང་ལ་ཏོག་དབྱིབས་ནད་རིམས་ཀྱི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་ཡོད་ཀྱང་། འབྲུག་རྒྱལ་ཁབ་འདིའི་ནང་ལ་ཏོག་དབྱིབས་ནད་རིམས་འགོག་སྲུང་ལས་དོན་གྱི་ཐད་ལ་གྲུབ་འབྲས་ལམ་ལྷོང་ལྡན་པ་ཞིག་བྱུང་སྟེ། མངའ་ཁུལ་འདིའི་རྒྱལ་ཁབ་གཞན་ཚོ་ལ་མིག་དཔེ་བཟང་པོ་ཞིག་གསར་གཏོད་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཨན་ཆེ་ན་པ་རི་ཤ་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། འབྲུག་ཡུལ་གྱི་ནང་ལ་ཏོག་དབྱིབས་ནད་རིམས་འདི་ཐོག་མར་འགོས་ཁྱབ་བྱུང་བའི་སྐབས་དེ་ལ་གཞུང་གིས་འཕྲོད་བསྟེན་ལས་བྱེད་པ་དང་དང་བླངས་པ་ཚོ་ལ་མཐུན་འགྱུར་རོགས་རམ་བྱེད་མཁན་གྱི་མི་མང་ཚོ་ལ་དངུལ་གྱི་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་གནང་ཡོད་པ་རེད། འབྲུག་རྒྱལ་ཁབ་ཀྱི་འཕྲོད་བསྟེན་བློན་ཆེན་བདེ་ཆེན་དབང་མོ་ལགས་ཀྱིས་གསུངས་དོན། And within a very short period of time, དུས་ཡུན་ཐུང་ཐུང་ཞིག་གི་ནང་ལ་དང་བླངས་བྱེད་མཁན་མི་མང་ཧ་ཅང་མང་པོ་བྱུང་སོང་། མི་མང་ཚོས་དངུལ་གྱི་བྱ་དགའི་ཚབ་ལ་དང་བླངས་དོན་ནས་རང་གི་སྤྱི་ཚོགས་ལ་ཞབས་འདེགས་སྒྲུབ་འདོད་ཡོད་པ་འདི་ནི་ངོ་མཚར་ཆེ་བ་ཞིག་རེད། འབྲུག་རྒྱལ་ཁབ་ཀྱི་དབུ་ཁྲིད་དང་མང་ཚོགས། དེ་བཞིན་རྒྱལ་སྤྱིའི་རོགས་རམ་ཞལ་འདེབས་གནང་མཁན་བཅས་ཀྱིས་མཉམ་འབྲེལ་ཕྱར་བ་གྲུ་འདེགས་གནང་བའི་འབད་བརྩོན་ལ་བརྟེན་ནས་མི་འབོར་750,000་ལྷག་ཙམ་ཡོད་པའི་རྒྱལ་ཁབ་འདིའི་མི་འབོར་གྱི་བརྒྱ་ཆ་90་ཙམ་ལ་ཏོག་དབྱིབས་ནད་རིམས་སྔོན་འགོག་སྨན་ཁབ་བརྒྱབ་ཟིན་ཡོད་པ་རེད། རྒྱ་གར་གཞུང་གིས་ཨེ་སི་ཊ་ཟེ་ནེ་ཀ་སྔོན་འགོག་སྨན་ཁབ་ས་ཡ་1་ཞལ་འདེབས་གནང་རྒྱུའི་ཁས་ལེན་གནང་ཡོད་ཀྱང་། རྒྱ་གར་གྱིས་ཕྱིར་གཏོང་མཚམས་འཇོག་གནང་བའི་རྗེས་སུ། འབྲུག་ཡུལ་གྱིས་རྒྱལ་ཁབ་གཞན་ལ་རོགས་རམ་ཞུས་ཏེ། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཀོ་ཝེག་སི་ལས་གཞི་བརྒྱུད་ནས་མོ་ཌར་ན་སྔོན་འགོག་སྨན་ཁབ་མཁོ་སྤྲོད་གནང་ཡོད་པ་རེད། འབྲུག་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་ལ་སྤྱི་འབངས་མི་སེར་གྱི་ཡིད་ཆེས་སྲ་བརྟན་འགྱུར་མེད་ཡོད་པའི་རྒྱལ་ཁབ་འདིའི་ནང་ལ། སྔོན་འགོག་སྨན་ཁབ་ཀྱི་རིགས་མི་འདྲ་བ་གཉིས་བརྒྱབ་རྒྱུ་འདིའི་ཐད་ལ་མང་ཚོགས་ཀྱི་ཁྲོད་དུ་བློ་དོགས་དང་ཐེ་ཚོམ་སོགས་རྩ་བ་ནས་བྱེད་ཀྱི་མེད་པ་རེད། དང་བླངས་པ་ཡིད་དབང་གིས་བརྗོད་དོན། As a frontliner, I think it's my responsibility. ང་རང་མདུན་སྐྱོད་ལས་བྱེད་པ་ཞིག་ཡིན་པའི་ཆ་ནས་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་དེ་ངའི་ལས་འགན་རེད། རྒྱལ་པོ་མཆོག་གིས་ང་ཚོའི་ཆེད་དུ་མཛད་པ་ཆེན་པོ་བསྐྱངས་གནང་ཡོད་ཙང་། ང་ཚོ་སྤྱི་འབངས་ཚོ་ལ་ཡང་ལས་འགན་ཡོད་རེད་བསམ་གྱི་འདུག་ཡང་འཕྲོད་བསྟེན་བློན་ཆེན་བདེ་ཆེན་དབང་མོ་ལགས་ཀྱིས། So people do understand. མི་མང་ཚོས་སྔོན་འགོག་སྨན་ཁབ་ཀྱི་ཕན་ནུས་འདི་ཤེས་རྟོགས་ཡོད་རེད། མི་མང་ཚོས་སྔོན་འགོག་སྨན་ཁབ་ཀྱིས་ནད་རིགས་སྔོན་འགོག་བྱེད་ཀྱི་ཡོད་པ་འདི་མི་རབས་མང་པོ་ནས་ཤེས་རྟོགས་ཡོད་རེད། Generations. འབྲུག་ཡུལ་གྱིས་མཐའ་མཚམས་མངའ་ཁུལ་ཐེ་བའི་རྒྱལ་ཡོངས་ཀྱི་ནང་ལ་སྔོན་འགོག་སྨན་ཁབ་ཐེངས་གཉིས་པ་དེ་བརྒྱབ་ཐུབ་ཡོད་པར་བརྟེན། འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱིས་ཏོག་དབྱིབས་ནད་རིམས་ཀྱི་དུས་རིང་འདི་ལ་སྔོན་འགོག་སྨན་ཁབ་ཀྱི་ལས་འགུལ་མགྱོགས་ཤོས་ཤིག་ཡིན་པའི་བསྔགས་བརྗོད་གནང་ཡོད་པ་རེད། རྒྱལ་ཚོགས་ཀྱི་ལས་བྱེད་ཝིལ་ཕར་གྱིས་གསུངས་དོན། If Bhutan can succeed, གལ་སྲིད་འབྲུག་ཡུལ་གྱི་འཕྲོད་བསྟེན་ལས་བྱེད་མང་པོ་མེད་ཀྱང་མི་འབོར་ཆ་ཚང་ལ་སྔོན་འགོག་སྨན་ཁབ་བརྒྱབ་ཐུབ་པ་ཡིན་ན། འདི་ནི་དེང་སྐབས་ནད་རིམས་ཀྱི་དཀའ་ངལ་ཆེན་པོ་འཕྲད་བཞིན་པའི་མངའ་ཁུལ་འདི་ཡོངས་ལ་རེ་བའི་མིག་དཔེ་བཟང་པོ་ཞིག་ཆགས་ཀྱི་རེད། Maybe Bhutan can be a beacon of hope in a region that is on fire. བོད་གངས་ཅན་ལྗོངས་དང་རྒྱ་གར་གྱི་ས་མཚམས་ས་འབྲེལ་ཡིན་པའི་རྒྱལ་ཁབ་འབྲུག་རྒྱལ་ཁམས་འདི་ཡིས། ཉེ་ཆར་རྒྱ་གར་གྱི་ནང་ལ་ཏོག་དབྱིབས་ནད་རིམས་ཀྱི་ངོ་བོ་འགྱུར་ལྡོག་རིགས་གསར་ཌེལ་ཊ་ཞེས་པ་དེ་ཁྱབ་གདལ་ཕྱིན་པའི་རྗེས་སུ། འབྲུག་རྒྱལ་པོ་འཇིགས་མེད་གེ་སར་རྣམ་རྒྱལ་དབང་ཕྱུག་མཆོག་གིས་མཐའ་མཚམས་མངའ་ཁུལ་ཁག་ཏུ་ཆེད་མངགས་ཕེབས་ཏེ་མི་མང་ལ་གནས་ཚུལ་ཁྱབ་སྤེལ་གྱི་ལས་འགུལ་རྒྱ་ཆེ་ཞིག་སྣེ་ཁྲིད་གནང་ཡོད་པ་རེད། I think if there's lessons to be learned out of Bhutan, it is, of course, the འབྲུག་ཡུལ་ནས་བསླབ་བྱ་ལེན་དགོས་པ་དེ་ནི། སྙིང་རྗེ་ལྡན་པའི་འགོ་ཁྲིད་ཞིག་གིས་གཞན་ཕན་གྱི་ཐུགས་བརྩེ་ཆེན་པོས་ཏོག་དབྱིབས་ནད་རིམས་ཀྱི་དུས་བབ་གནས་སྟངས་ཧ་ཅང་སྡུག་པའི་དུས་རིང་འདི་ལ་སྤྱི་འབངས་མི་སེར་ལ་རོགས་མགོན་རྒྱབ་སྐྱོར་གནང་བ་དེ་རེད། Throughout this terrible, terrible pandemic. འབྲུག་ཡུལ་གྱི་ནང་ལ་ལས་དོན་གྲུབ་འབྲས་ལམ་ལྷོང་ལྡན་པ་བྱུང་བ་འདིའི་རྒྱུ་རྐྱེན་གཙོ་བོ་དེ་ནི། དཀའ་ངལ་ཆེ་བའི་དུས་རིང་ལ་རྒྱལ་ཁབ་གཅིག་གི་ཚུལ་དུ་གོང་བུ་གཅིག་སྒྲིལ་གནས་ཐུབ་པ་དེ་ཡིན་པ་རེད། བཞུགས་སྒར་གྱི་ཉེ་འདབས་སུ་ཡོད་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གིས་འདི་ལོ་ནས་བཟུང་ཆོས་ལུགས་རིས་མེད་ཀྱི་གྲྭ་བཙུན་རྣམས་ལ་དབྱིན་སྐད་དང་བོད་ཀྱི་རིག་གནས་ཀྱི་འཛིན་གྲྭ་གསར་པ་ཞིག་འགོ་འཛུགས་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ཀྱིས་བཞུགས་སྒར་ནས་བཏང་བའི་གནས་ཚུལ་དེ་གཟིགས་རོགས་གནང་། ཉེ་ཆར་བཞུགས་སྒར་རྡ་རམ་ས་ཡི་ཉེ་འཁྲིས་སུ་ཆགས་པའི་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་གི་རིག་གནས་རབ་འབྱམས་པ་དང་ཟུར་སྦྱོང་འཛིན་གྲྭ་སོགས་ཀྱི་སློབ་མ་རྣམས་ཏོག་དབྱིབས་ནད་དུག་བརྟག་དཔྱད་བྱས་ནས་སློབ་གྲྭའི་ནང་གསར་འཇུག་གནང་སོང་། ས་རཱ་བོད་ཀྱི་མཐོ་སློབ་ཀྱི་སློབ་སྤྱི་པ་སངས་ཚེ་རིང་ལགས་ཀྱིས་འདི་ལོ་ནས་བཟུང་རིས་མེད་ཆོས་བརྒྱུད་ཁག་གི་གྲྭ་བཙུན་རྣམས་ལ་བོད་ཀྱི་རིག་གནས་དང་དབྱིན་སྐད་འཛིན་གྲྭ་གསར་པ་ཞིག་ཚོགས་གནང་རྒྱུ་ཡིན་པའི་སྐོར་ལ། བཀྲ་ཤིས་ལྷུན་པོ་གི་ཨ་ནི་མཁན་རིན་པོ་ཆེ་རེད། ད་ནང་བཞིན་མཁས་དབང་རིན་པོ་ཆེ་ཁོང་རྣམ་པ་གིས་ང་ཚོ་འབྲེལ་བ་བྱས་བྱས་ནི་འདི་ང་ཚོ་གི་དངོས་གནས་ཐོག་མའི་གི་ད་འཆར་གཞི་ཅིག་ཡོད་བསྡད་པ་ཅིག་རེད་བ། འདི་ཏག་ཏག་འདྲ་ཅིག་བྱེད་དུས་ད་ ལོ་གཅིག་གི་དུས་ཡུན་བྱས། ད་བསླབ་གཞི་འདྲ་བོ་དེ་གཙོ་བོ་དེ་ང་ཚོ་བོད་པའི་གི་ད་རིག་གནས། འདིའི་ནང་ནས་བོད་པའི་གི་བརྡ་སྤྲོད། ད་ལོ་རྒྱུས་དང་ཆོས་འབྱུང་། ཨ་ནི་རྩོམ་རིག་བཅས་ཀྱི་སློབ་ཚན་གཙོ་བོ་དེ་ཚོ་གསུམ་བྱས། འདིའི་སྒང་ལ་ད་ཨིན་ཇིའི་གི་སྐད་ཡིག་ཅིག་རེད་བ། སྐད་ཡིག་གཉིས་པ་བཞག་བྱས་ད་ཅིག་ཡང་ཁོང་གིས་ཚུད་རྒྱུགས་དྲ་ཐོག་ནས་གཏོང་བའི་རྗེས་འཛིན་གྲྭ་12ཀྱི་སློབ་མ་36བདམས་ཐོན་བྱུང་གསུངས་པ་དང་འབྲེལ། སློབ་མ་ཁག་ཅིག་གིས་ས་རཱ་མཐོ་སློབ་ནང་འཛུལ་ཞུགས་བྱ་དགོས་དོན་སྐོར་ལ། ཁར་བོད་ཡིག་རང་ལ་ཤུགས་རྒྱག་ཡ་ཆེད་དུ་ནི་ཁོང་ཚོ་ས་རཱ་ལ་འཛུལ་ཡོད། ད་མི་འོ་དེ་ག་རང་ཡིན། བོད་ཡིག་ཡག་པོ་ཅིག་ཆགས་རེད་ར། ནི་སོ་སོ་ཁ་ལ་བོད་པ་ནང་སྤྱི་ཚོགས་ནང་ལ་ལས་ཀ་ཡག་པོ་ཅིག་རག་ཆེད་དུ་ར་འོ་འདི་ས་རཱ་སློབ་གྲྭ་ལ་དེ་ར་མཐོ་སློབ་ལ་འཛུལ་ཡོད། བོད་པའི་སྤྱི་ཚོགས་ནང་ས་རཱ་གི་ཅིག་གནས་ཚད་དེ་ཡང་ཏིས་ཡག་པོ་རུ་མཐོང་གི་འདུག་ར། དེ་རིག་གནས་རབ་འབྱམས་པ་དེ་ལོ་ཏིས་བཞི་འདུག་ཏིས་མང་ང་འགྲོ་བྱས། ཨ་ནི་སོ་སོའི་ཁ་ལོ་འདི་ལ་བསྡད་པ་ཡིན་ན་ལོ་བཞི་ནང་ལོགས་ལ་ཏིས་སྦྱང་ཐུབ་ས་རེད་འགྲོ་བསམ། ཨ་ནི་གཞི་རྩ་དེ་ཏིས་ཡག་པོ་ཆགས་ས་རེད་བསམ་ནས་ཨ་ནི་དགེ་ལགས་འདི་ལ་ལེན། དེ་མིན་འཛིན་གྲྭ་12ཀྱི་ལག་འཁྱེར་མེད་མཁན་དང་རིག་གནས་སློབ་སྦྱོང་བྱ་རྒྱུའི་འདུན་པ་ཤུགས་ཆེན་ཡོད་མཁན་གྱི་ན་གཞོན་11ཚུད་རྒྱུགས་བཏང་མུས་ཡིན་པ་རེད་འདུག་ད་ལྟ་བར་དུ་ད་སློབ་ཕྲུག་ཕལ་ཆེར་60ལྷག་འཛོམས་འདུག་བ། དེའི་ནང་ལོགས་ལ་དེ་འདྲ་ནད་རྟགས་ཅིག་ཐོན་མ་སོང་བ། ད་གལ་སྲིད་ད་འདུག་སེ་བྱས་ཀྱི་མུ་མཐུད་ནས་འགྲོ་བ་ཡིན་ན། ཕྱི་ཟླ་8པའི་ཚེས་9ནས་འཛིན་གྲྭ་ཚོགས་ཡས་ཀྱི་འཆར་གཞི་ཡིན། ཡང་སློབ་སྤྱི་པ་སངས་ལགས་ཀྱིས་དགེ་སློབ་རྣམས་ལ་ཏོག་དབྱིབས་ནད་དུག་གི་སྔོན་འགོག་བརྒྱབ་ཟིན་པ་དང་། སློབ་སྦྱོང་ལ་འཐུས་ཤོར་མི་ཡོང་བའི་ཆེད། འཛིན་གྲྭ་དངོས་སུ་འཚོགས་རྒྱུ་ཐག་གཅོད་གནང་ཟིན་པ་དང་། ད་ལྟའི་ཆར་འཛིན་སྐྱོང་གི་ངོས་ནས་ཏོག་དབྱིབས་ནད་དུག་ནད་ལོག་གསུམ་པའི་སྔོན་འགོག་ཆེད་གྲ་སྒྲིག་གང་གནང་ཕྱོགས་ཐད་ལ། སྔོན་མ་དེ་ང་ཚོ་ན་ཚ་བཀག་ཡས་ལ་མ་གཏོགས་བསམ་བློ་བཏང་ཡོད་མ་རེད། ན་ཚ་སླེབས་པ་ཡིན་ན་ག་རེ་བྱེད་གི་ལབ་དེ་རྩ་བ་ཉིད་ནས་བསམ་བློ་བཏང་ཡོད་མ་རེད། ད་ད་ལྟའི་ཆ་ལ་ད་ང་ཚོ་ན་ཚ་སླེབས་པ་ཡིན་ན་ག་རེ་བྱེད་གི་འདི་གི་ཅིག་འཆར་གཞི་འདྲ་བོ་ཅིག་རོབ་ཙམ་འདྲ་བོ་ཅིག་ཡོད་རེད། ནས་འཛིན་སྐྱོང་ནས་བྱེད་ཐུབ་པའི་འདྲ་བོ་ཅིག་འདི་རེད་ཤག་རླུང་གི་ནང་ལོགས་ལ་ད་བྷའི་རས་དང་བེག་ཊི་རི་ཡ་ད་འབུ་ཡོད་རེད་བ། དེ་འདྲས་ད་ཡོད་པ་ཡིན་ན་འདི་མེད་པ་བཟོ་ཡས་ཀྱི་དེ་འདྲ་འཕྲུལ་ཆས་དེ་འདྲ་འདུག་གཅིག་ང་ཚོ་འདི་བཙུགས་ཡས་ཅིག་ཨ་ནི་དེ་ནས་གཅིག་ང་ཚོ་ལ་ལམ་སྟོན་འདི་གནང་སོང་། ན་གི་ཡོད་མེད་ལ་མ་ལྟོས་པའི་ལྔ་དྲུག་ཅིག་བརྟག་དཔྱད་བྱེད་བསྡད་ཡས་ཅིག་ར་འདི་ང་ཚོ་བྱེད་དགོས་རེད་ས། འདི་བྱས་པ་ཡིན་ན་ནི་ན་ཚ་འདི་ཁོར་ཡུག་ནང་ལོགས་ཡོད་པ་ཡིན་ན་འདི་ནས་ཧ་གོ་གི་རེད་ཟེར་བ། འདི་གཅིག་བྱེད་ཡས་འཆར་གཞི་འདྲ་ཅིག་ཡོད་ལ། གཞན་ཡང་རིས་མེད་ཆོས་བརྒྱུད་ཁག་གི་གྲྭ་བཙུན་རྣམས་ལ་བོད་ཀྱི་རིག་གནས་དང་དབྱིན་སྐད་སྦྱང་རྒྱུའི་གོ་སྐབས་བསྐྲུན་ཡོད་པ་བཞིན། བཀྲ་ཤིས་ལྷུན་པོ་ནས་དགེ་འདུན་པ་དྲུག་དང་། འབྲས་ལྗོངས་གཟུངས་མང་དགོན་པ་ནས་དགེ་འདུན་པ་གཉིས་བཅས་མཉམ་ཞུགས་གནང་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་ནང་ལ་དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་རིགས་རྒྱུན་འགྱུར་ལྡོག་ཌེལ་ཊ་ཞེས་པ་དེ་ཁྱབ་གདལ་འགྲོ་བཞིན་པའི་རྐྱེན་གྱིས། ཨ་མི་རི་ཀའི་གཞུང་འབྲེལ་མི་སྣ་ཁག་གིས་མི་མང་ཚོ་ལ་ཁ་རས་གོན་རྒྱུ་དང་ད་ག་ནང་བཞིན་སྔོན་འགོག་སྨན་ཁབ་བརྒྱབ་དགོས་མིན་གྱི་གནད་དོན་གྱི་ཐོག་ལ་བགྲོ་གླེང་ཤུགས་ཆེ་གནང་བཞིན་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་མི་ཤེལ་ཀོན་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འགོས་ཁྱབ་སླ་པོ་ཡོད་པ་ཏོག་དབྱིབས་ནད་དུག་གི་རིགས་རྒྱུན་འགྱུར་སོང་བ་ཌེལ་ཊ་དེང་སྐབས་ཨ་རི་ནང་ཁྱབ་པའི་རྐྱེན་གྱིས་ཏོག་དབྱིབས་ནད་པ་མང་དུ་ཕྱིན་ཡོད་པ་རེད། གྲོང་ཁྱེར་སན་ཧྥ་རན་སིས་ཀོ་ཡི་སྨན་ཁང་གཉིས་ནང་ལས་བྱེད་པ་200ལྷག་ལ་ཏོག་དབྱིབས་ནད་དུག་ཐོན་ཡོད་པ་མང་ཆེ་བར་སྨན་ཁབ་ཐུན་ཆ་ཚང་ཐོབ་ཚར་བ་རེད་ཅེས་ཨ་རིའི་ནིའུ་ཡོག་ཊའིམ་སི་གསར་ཁང་གིས་གནས་ཚུལ་སྤེལ་འདུག་གཟའ་མཇུག་ལ་མངའ་སྡེ་ཕྷ་ལོ་རི་ཌ་ནས་ནད་པ་21000ལྷག་བྱུང་བ་ནི་ཉི་མ་གཅིག་ལ་ནད་པ་མང་ཤོས་ཀྱི་ཟིན་ཐོ་གཏོགས་ཡོད་པ་རེད། ཕོ་བྲང་དཀར་པོའི་སྨན་གྱི་སློབ་སྟོན་པ་གཙོ་བོ་སྨན་པ་ཨན་ཐོ་ནི་ཧྥའུ་ཆི་ཡིས། We are, in fact, in a very serious public health challenge here. ང་ཚོར་ནད་ཡམས་རྐྱེན་གྱིས་མི་མང་གི་འཕྲོད་བསྟེན་གྱི་དཀའ་ངལ་ཚབས་ཆེན་པོ་འཕྲད་བསྡད་ཡོད། ནད་དུག་དེ་མི་གཅིག་ནས་གཞན་ལ་འགོས་མགྱོགས་པོ་ཞེ་དྲག་འདུག Efficiently from person to person. ཨ་རི་བ་མི་ས་ཡ་100ཡི་སྔོན་འགོག་སྨན་ཁབ་བརྒྱབ་མེད་པར་བརྟེན་གཞུང་གི་ལས་བྱེད་པས་ལན་འདེབས་བྱེད་རྒྱུར་ཐབས་ཤེས་གཏོང་གི་ཡོད། བདུན་ཕྲག་སྔོན་མར་སྲིད་འཛིན་ཇོ་བྷའི་ཌེན་གྱིས་དབུས་གཞུང་གི་ལས་མི་རྣམས་ཀྱིས་ངེས་པར་དུ་སྔོན་འགོག་སྨན་ཁབ་བརྒྱབ་དགོས། དེ་མིན་བརྟག་དཔྱད་བྱེད་དགོས་ཆགས་རྒྱུ་རེད་ཅེས་གསུངས་པའི་རྗེས་ལ། ལས་བྱེད་ཀྱི་ངལ་རྩོལ་ཚོགས་པ་ཁག་ཅིག་གིས་གཞུང་གིས་ལས་མིའི་ཐོབ་ཐང་ལ་རྡོག་རྫིས་བཏང་སོང་ཅེས་སྐྱོན་བརྗོད་བྱས་ཡོད་པ་རེད། དེའི་རིང་ལ་ཨ་རིའི་CDC་ནད་སྟངས་འཛིན་དང་སྔོན་འགོག་ལྟེ་གནས་ཁང་གིས་སྨན་ཁབ་ཐོབ་ཚར་མིན་ལ་མ་ལྟོས་པར་ཚང་མས་ནད་ཁྱབ་གདལ་གྱི་ཉེན་ཁ་ཆེ་བའི་ཁང་པའི་ནང་ལོགས་ལ་འཛུལ་བའི་སྐབས་ལ་ཁ་རས་གྱོན་དགོས་པ་འོས་སྦྱོར་བྱས་ཡོད། གྲོས་ཚོགས་ཀྱི་སྨན་པས་གྲོས་ཚོགས་འོག་མའི་ནང་མི་ཚང་མས་ངེས་པར་དུ་ཁ་རས་གྱོན་དགོས་པ་བཟོས་ཡོད་པར་བརྟེན། གྲོས་ཚོགས་འཐུས་མི་ཁག་ཅིག་གིས་སྒྲིག་གཞི་གསར་པར་སྐྱོན་བརྗོད་བྱས་འདུག་སྒྲིག་གཞི་གསར་པ་དེ་གྲོས་ཚོགས་སྒང་མར་ཁྱབ་ཀྱི་མེད་པ་རེད། སྤྱི་མཐུན་ཚོགས་པའི་འཐུས་མི་ཁེ་ཝིན་མེ་ཁར་ཐི་ཡིས། The CDC has become a political དེང་སང་CDC་ལས་ཁུངས་ནི་འཛིན་སྐྱོང་གི་ཆབ་སྲིད་ཀྱི་དཔུང་ཤུགས་ཆགས་ནས་ང་ཚོའི་མི་ཚེའི་གྲུབ་ཆ་ཡོངས་རྫོགས་ལ་སྟངས་འཛིན་བྱེད་རྒྱུའི་འདོད་པ་བྱེད་ཀྱི་འདུག་སྨན་པ་ཧྥའུ་ཆི་ཡིས་མི་མང་གི་འཕྲོད་བསྟེན་དང་འབྲེལ་ནས་འོས་སྦྱོར་བྱེད་པའི་སྐབས་ལ་མི་སྒེར་གྱི་རང་དབང་ལ་དོ་ཕོག་འགྲོ་རྒྱུ་རེད། ཡིན་ན་ཡང་འོས་སྦྱོར་བྱས་པ་ལྟར་སྲུང་བརྩི་མི་ཞུ་ན་ཡང་མི་སྒེར་གྱི་ཐོབ་ཐང་ལ་དོ་ཕོག་ཐེབས་རྒྱུ་རེད་ཅེས་གསུངས་འདུག། The fact is, if you get infected, གལ་སྲིད་ཁྱེད་རང་ལ་ནད་དེ་ཕོག་ཡོད་ན། ཁྱེད་རང་ལ་ནད་རྟགས་མེད་པ་ཡིན་ན་ཡང་། ཁྱེད་རང་གི་གཟུགས་པོ་སྐྱོ་པོ་ཡོད་པའི་མི་གཞན་ཞིག་ལ་ནད་དེ་བསྐོས་ནས་གཞན་པ་དེ་ནད་པ་སྡུག་པོ་ཆགས་སྲིད་པ་རེད། དེ་འདྲ་ཡིན་དུས་སྙིང་པོ་ཞུས་ན་ཁྱེད་རང་གིས་མི་གཞན་ལ་ནད་བསྐོས་ཀྱི་ཡོད་པར་བརྟེན་མི་དེའི་སྒེར་གྱི་ཐོབ་ཐང་རྡོག་རྫིས་བཏང་པ་ཆགས་ཡོད་རེད། them vulnerable. སྒྲིག་གཞིར་འགྱུར་བ་བཏང་ནས་ནུས་པ་གང་འཚམ་ཐོན་སྲིད། ཨ་རིའི་CNNགསར་ཁང་གིས་གནས་ཚུལ་སྤེལ་དོན་ལ། བདུན་ཕྲག་གསུམ་གྱི་སྔོན་དང་བསྡུར་ན་བདུན་ཕྲག་སྔོན་མར་ཨ་རིའི་ནང་སྨན་ཁབ་བརྒྱབ་མཁན་21%འཕར་ཡོད་པ་དང་། ལྷག་པར་དུ་སྨན་ཁབ་བརྒྱབ་མཁན་གྱི་མི་འབོར་བརྒྱ་ཆ་ཉུང་ངུ་ཡིན་ས་ཨ་རིའི་ལྷོ་ཕྱོགས་མངའ་སྡེ་ཁག་ཅིག་ཏུ་སྨན་ཁབ་བརྒྱབ་མཁན་མང་དུ་ཕྱིན་ཡོད་པ་རེད་འདུག་ཨ་རིའི་རླུང་འཕྲིན་ཁང་གི་མི་ཤེལ་ཁུན་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། འདི་ལོ་དབྱིན་ཡུལ་གྱི་ནང་ལ་ཕྱི་མི་ཡུལ་བྱོལ་བ་ཧ་ཅང་མང་པོ་ཞིག་ཧྥ་རན་སི་བརྒྱུད་ནས་འབྱོར་བཞིན་པའི་རྐྱེན་གྱིས། དབྱིན་ཇི་གཞུང་གིས་ཁྲིམས་མཐུན་ཆོག་མཆན་མེད་པར་ཡུལ་བྱོལ་དུ་ཡོང་མཁན་འདི་དག་ལ་ཁྲིམས་འགལ་གྱི་ཉེས་འཛུགས་གནང་སྟེ། ཕྱི་མི་ཡུལ་བྱོལ་བ་འགོག་ཐབས་གནང་གི་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཧན་རི་རི་ཤི་ཝར་གྱིས་བཏང་བའི་གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། འཛམ་གླིང་གི་ནང་ལ་གྲུ་གཟིངས་ཀྱི་མཚོ་ལམ་བྲེལ་ཟིང་ཆེ་ཤོས་འདི་བརྒྱུད་ནས་ཉིན་ལྟར་ཡུལ་བྱོལ་བ་བརྒྱ་ཕྲག་འགའ་ཞིག་གིས་དབྱིན་ཡུལ་གྱི་ནང་ལ་སྐྱབས་བཅོལ་ཞུ་རྒྱུའི་དོན་དུ་ཀོ་གྲུ་ཆུང་ཆུང་འདྲ་མིན་གྱི་ནང་ལ་ཞུགས་ནས་ཧྥ་རན་སི་བརྒྱུད་ནས་དབྱིན་ཡུལ་གྱི་མཚོ་ཁར་འབྱོར་བཞིན་པ་རེད། ཡུལ་བྱོལ་བའི་མི་ཚོགས་འདི་ཉེ་ཆར་ཟླ་བ་སྔོན་མའི་ནང་ལ་དབྱིན་ཇིའི་མཚོ་ལམ་བརྒལ་ནས་དབྱིན་ཇིའི་མཚོ་ཁར་འབྱོར་བཞིན་པའི་བརྙན་པར་དེ་ཡིན་པ་དང་། གསར་འགོད་པས། Where are you from? ཁོང་ཚོ་ཕ་ཡུལ་གང་ནས་ཡོང་ཞེས་དྲིས་པའི་སྐབས་དེར། ཁོང་ཚོས་ཨ་ཧྥེ་རི་ཁའི་རྒྱལ་ཁབ་སུ་ཌན་ནས་ཡིན་ཞེས་དང་། ཁོང་ཚོ་འགྲུལ་བཞུད་ཀྱི་སྐབས་སུ་ཀོ་གྲུའི་འཕྲུལ་ཆས་ལ་སྐྱོན་ཤོར་བ་དང་། ཁོང་ཚོར་འཐུང་ཆུ་མེད་པ་སོགས་ཀྱི་དཀའ་ངལ་འཕྲད་ཚུལ་བཤད་ཡོད་པ་རེད། ཨ་ཧྥེ་རི་ཁ་དང་དཀྱིལ་ཤར་མངའ་ཁུལ། དེ་བཞིན་ལྷོ་ཕྱོགས་ཨེ་ཤི་ཡའི་རྒྱལ་ཁབ་འདྲ་མིན་མང་པོ་ཞིག་ནས་ཡོང་མཁན་ཡུལ་བྱོལ་བ་འདི་དག་མང་ཆེ་བ་ནི། སོ་སོའི་ཕ་ཡུལ་གྱི་ནང་ལ་དམག་འཁྲུག་དང་དབུལ་ཕོངས་ཀྱི་དཀའ་ངལ་ལ་བརྟེན་ནས་སྐྱབས་བཅོལ་དུ་ཡོང་གི་ཡོད་པ་རེད། ཉེ་ཆར་ཟླ་བ་སྔོན་མའི་ནང་ལ་ཉི་མ་གཅིག་གི་ནང་ལ་ཡུལ་བྱོལ་བ་430་ལྷག་ཙམ་ཞིག་དབྱིན་ཇིའི་མཚོ་ཁར་འབྱོར་ཡོད་པ་རེད། འདི་ལོ་2021གི་ནང་ལ་ད་བར་ཡུལ་བྱོལ་བ་ཁྱོན་བསྡོམས་མི་གྲངས་8500་ལྷག་ཙམ་ཞིག་འབྱོར་བ་འདི་ནི་ཕྱི་ལོ་2020་ཐམ་པའི་ལོ་འཁོར་གྱི་ནང་ལ་གྲངས་འབོར་ལས་མཐོ་བ་ཞིག་ཡིན་པ་རེད། ཉེ་ཆར་དབྱིན་ཇིའི་ནང་སྲིད་བློན་ཆེན་གྱིས་དབྱིན་ཇི་གཞུང་གིས་ཕྱི་མི་ཡུལ་བྱོལ་བ་དེ་དག་འགོག་ཐབས་གནང་གི་ཡིན་ཞེས་གསུངས་ཡོད་པ་རེད། དབྱིན་ཇིའི་ནང་སྲིད་དྲུང་ཆེ་པྲི་ཏི་པ་ཊེལ་གྱིས་གསུངས་དོན། What we're seeing right now དེང་སང་མི་ཚོགས་སྐྱེལ་འདྲེན་གྱི་ནག་ཚོང་བྱེད་མཁན་ཁྲིམས་འགལ་རུ་ཚོགས་དེ་དག་གིས་དབྱིན་ཇིའི་སྐྱབས་བཅོལ་བར་རོགས་སྐྱོབ་ཀྱི་ལམ་སྲོལ་དེ་བེད་སྤྱོད་ལོག་པ་བྱས་ནས། དཔལ་འབྱོར་གྱི་རེ་འདུན་ལ་བརྟེན་ནས་ཡོང་མཁན་དེ་དག་ཁྲིམས་འགལ་གྱི་ཐོག་ནས་དབྱིན་ཡུལ་གྱི་ནང་ལ་ཁྲིད་ཡོང་དགོས་པ་རེད། Legally. དེང་སྐབས་ཡུལ་བྱོལ་དུ་ཡོང་མཁན་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས། དབྱིན་ཇིའི་རྒྱལ་ཁང་གི་ཉེན་སྐྱོབ་ལས་ཁང་གིས། མཚོ་ཐོག་ཏུ་ཡུལ་བྱོལ་བར་རོགས་སྐྱོབ་ལས་དོན་ཁག་གི་ཐོག་ལ་དཀའ་རྙོག་ཆེན་པོ་ཞིག་འཕྲད་ཀྱི་ཡོད་པ་རེད། ཕྱོགས་འགའ་ཞིག་གིས་དབྱིན་ཇི་རྒྱལ་ཁང་གི་ཉེན་སྐྱོབ་ལྟེ་གནས་ཁང་གིས་ཡུལ་བྱོལ་བ་ལ་རོགས་སྐྱོབ་ཀྱི་ལས་དོན་གནང་ཕྱོགས་འདི་ལ་སྐྱོན་བརྗོད་གནང་གི་ཡོད་ཀྱང་། ཉེན་སྐྱོབ་ཐེབས་རྩ་ཁང་གིས་ཡུལ་བྱོལ་བ་འདི་དག་སུ་ཡིན་མིན་དབྱེ་འབྱེད་མེད་པར་དཀའ་སྡུག་འཕྲད་མཁན་ཚང་མ་ལ་ང་ཚོས་རོགས་སྐྱོབ་གནང་གི་ཡོད་ཅེས་གསུངས་ཡོད་པ་རེད། དབྱིན་ཇིའི་མཚོ་ལམ་མངའ་ཁུལ་འདི་ཡོངས་ཀྱི་ནང་ལ་ཡུལ་བྱོལ་དུ་ཡོང་མཁན་ཚོ་ལ་རོགས་རམ་གནང་མཁན་ཁེན་ཏི་སྐྱབས་བཅོལ་བའི་ལས་དོན་དྲ་བའི་ལས་བྱེད་བྷི་རི་ཇེཊ་ཆེབ་མན་གྱིས་གསུངས་དོན། It flies in the face of international law. You know, the Geneva Convention states that people རྒྱལ་ཚོགས་ཀྱི་ཇི་ནི་ཝའི་མཐུན་གྲོས་ཀྱི་ནང་ལ་མི་སུ་ཞིག་གིས་རང་གི་འདོད་མོས་ཀྱི་རྒྱལ་ཁབ་ཞིག་གི་ནང་ལ་སྐྱབས་བཅོལ་ཞུ་རྒྱུའི་ཐོབ་ཐང་ཡོད་པ་དེ་གསལ་པོ་འཁོད་ཡོད་ཙང་། ཡུལ་བྱོལ་བ་འགོག་ཐབས་འདི་ནི་རྒྱལ་སྤྱིའི་ཁྲིམས་ལུགས་དང་ཕྱོགས་འགལ་རེད། དབྱིན་ཇི་གཞུང་གིས་ཕྱི་མི་ཡུལ་བྱོལ་བ་འདི་དག་ལ་དགའ་བསུ་མེད་པའི་རྣམ་འགྱུར་ཞིག་སྟོན་ཐབས་གནང་གི་ཡོད་ཀྱང་། དེ་ཡིས་ཡུལ་བྱོལ་དུ་ཡོང་མཁན་བཀག་ཐུབ་ཀྱི་མ་རེད། Fact is that that's not going to stop people from coming. ཉེ་ཆར་གཟའ་འཁོར་སྔོན་མའི་ནང་ལ་དབྱིན་ཇིའི་གྲོས་ཚོགས་འཐུས་མི་ལྷན་ཚོགས་ཤིག་གིས་དབྱིན་ཇིའི་ཌོ་ཝར་ས་གནས་ཀྱི་གྲུ་ཁ་དེ་ལ་སྐྱབས་བཅོལ་བའི་ཕྲུ་གུ་རྣམས་སྣེ་ལེན་ཁང་གི་ཞྭ་ལའི་ཐོག་ལ་ཉལ་བ་སོགས་ཡུལ་གྱར་གསར་འབྱོར་བ་འདི་དག་ལ་མཐུན་རྐྱེན་གནས་སྟངས་སྐྱོ་བོ་ཡོད་པ་འདི་ལ་སྐྱོན་བརྗོད་གནང་ཡོད་པ་རེད། འོན་ཀྱང་ས་གནས་ཁེན་ཏི་གཞུང་གིས་ཡུལ་བྱོལ་དུ་ཡོང་མཁན་དེང་སྐབས་ཉིན་རེ་བཞིན་དུ་ཇེ་མང་དུ་འགྲོ་བཞིན་པའི་རྐྱེན་གྱིས་དཀའ་ངལ་ཆེན་པོ་འཕྲད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེའི་བར་ན་དབྱིན་ཇི་གཞུང་གིས་ཧྥ་རན་སི་གིས་ཡུལ་དེའི་བྱང་ཕྱོགས་མཚོ་ཁ་བརྒྱུད་དུ་ཡུལ་བྱོལ་བ་སྔོན་འགོག་དང་ལྟ་སྲུང་གི་ལས་དོན་གྱི་འགྲོ་གྲོན་གྱི་ཆེད་དུ་ཨ་སྒོར་ས་ཡ་75་གནང་ཡོད་པ་དང་། དེའི་སྔོན་དུ་སྔ་ལོ་ཨ་སྒོར་ས་ཡ་39་གནང་ཡོད་པ་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་སྐུ་ཞབས་ཧ་ཤི་རབ་གྷ་ནི་གིས། ཡུལ་འདིའི་ནང་ལ་བདེ་འཇགས་གནས་སྟངས་ཇེ་སྡུག་ཏུ་འགྲོ་བཞིན་པའི་རྒྱུ་རྐྱེན་གཙོ་བོ་དེ་ནི་ཨ་མི་རི་ཁས་དཔུང་དམག་ལྷག་འཕྲོས་རྣམས་ཕྱིར་འཐེན་བྱས་པའི་རྐྱེན་གྱིས་རེད་ཅེས་གསུངས་པ་དང་འབྲེལ། ཁོང་གི་སྲིད་གཞུང་གིས་རིང་མིན་ཟླ་བ་6་གི་ནང་ཚུད་ལ་རྒྱལ་ཁབ་ཀྱི་བདེ་འཇགས་གནས་སྟངས་སླར་གསོ་གནང་རྒྱུ་ཁས་ལེན་གནང་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ས་ཡད་ཧ་སིབ་ཀྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ཨབ་གྷ་ནི་སི་ཐན་གྱི་སྲིད་འཛིན་ཨ་ཤི་རབ་གྷ་ནི་ཡིས་ཁོང་གི་རྒྱལ་ཁབ་ནང་ཨ་མི་རི་ཀའི་དམག་མི་ཚང་མ་གློ་བུར་དུ་ཕྱིར་འཐེན་བྱས་པའི་རྐྱེན་གྱིས། ད་ལྟ་བདེ་འཇགས་ཀྱི་གནས་སྟངས་དེ་སྡུག་ཏུ་ཕྱིན་ཡོད་རེད་ཅེས་བརྗོད་འདུག افغاني تالار ته تشریف راوړ. ཨབ་གྷན་གྱི་རྒྱལ་ཡོངས་གྲོས་ཚོགས་གོང་འོག་གཉིས་མཉམ་འཛོམས་ཀྱི་སྟེང་ལ། སྲིད་འཛིན་གྷ་ནི་ཡིས་ཏཱ་ལི་བན་གྱི་གཞུང་དམག་ལ་ཁ་གཏད་ལངས་པའི་སྐབས་འདིར། ཨབ་གྷན་གྱི་ཆབ་སྲིད་པ་ཚོས་གཅིག་སྒྲིལ་གྱིས་ཏཱ་ལི་བན་ལ་ཁ་གཏད་ལངས་དགོས་ཅེས་བརྗོད་འདུག زموږ د اوسني وضعیت གློ་བུར་དུ་ཐག་གཅོད་བྱས་པའི་རྒྱུ་མཚན་ལ་བརྟེན་ང་ཚོར་ད་ལྟ་གནས་སྟངས་འདི་འཕྲད་པ་རེད། ཉེ་ཆར་གྱི་ཟླ་བ་ཁ་ཤས་ནང་ལ་ཨབ་གྷན་གཞུང་གི་རྫོང་150་ལྷག་ནས་དབང་ཆ་ཤོར་ཡོད། སྲིད་འཛིན་གྱིས་ཟླ་བ་6་གི་ནང་ཚུད་ལ་གནས་སྟངས་ཞི་འཇམ་བཟོ་རྒྱུ་ཁས་ལེན་གནང་པའི་སྐབས། གྱེན་ལོག་གི་བྱ་སྤྱོད་དེ་མ་འོངས་པའི་ཟླ་བ་6་གི་ནང་ཚུད་ལ་མཐར་སྐྲོད་གཏོང་རྒྱུར་ང་ཚོས་འཆར་གཞི་བསྒྲིགས་ཡོད་ཅེས་བརྗོད་འདུག་སྲིད་འཛིན་གྷ་ནི་ཡིས་ཏཱ་ལི་བན་གྱི་ཆབ་སྲིད་འགྲིག་འཇགས་ཡོང་ཆེད་གྲོས་མོལ་བྱ་རྒྱུའི་ཚབ་ཏུ་འཚེ་བ་བྱ་རྒྱུ་བདམས་པ་རེད་ཅེས་བརྗོད་ཡོད་པ་དང་། ཏཱ་ལི་བན་གྱིས་སྲིད་འཛིན་གྷ་ནི་ཡི་འགྲེལ་བརྗོད་ལ་ངོས་ལེན་མ་བྱས་པ་དང་། ཁོང་གི་དུས་ཚོད་ཡོལ་ཚར་བ་རེད་ཅེས་བརྗོད་འདུག། གཟའ་ཟླ་བ་ལ་VOA་ཨ་རིའི་རླུང་འཕྲིན་ཁང་གི་དམིགས་བསལ་བཅར་འདྲིའི་སྐབས་སུ། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ཆེད་དུ་བསྐོ་བཞག་བྱས་པ་དམིགས་བསལ་སྐུ་ཚབ་ཛལ་མེ་ཁ་ལི་ཛཱད་ཀྱིས། ཨ་མི་རི་ཀས་ད་དུང་ཨབ་གྷ་ནི་སི་ཐན་ནང་ཆབ་སྲིད་འགྲིག་འཇགས་ཡོང་ཐབས་གཙོ་བོ་བྱེད་བཞིན་ཡོད། འོན་ཀྱང་ཏཱ་ལི་བན་མི་ཁག་ཅིག་གིས་དྲག་པོའི་སྒོ་ནས་དབང་ཆ་བཟུང་རྩིས་བྱེད་ཀྱི་ཡོད་རེད། Maybe some Talibs think that ཏཱ་ལི་བན་གྱི་མི་ཁག་ཅིག་གིས་དམག་གི་ཐབས་ལམ་བརྒྱུད་རྩོད་རྙོག་སེལ་ཐུབ་ཀྱི་རེད་དྲན་གྱི་ཡོད་སྲིད། ཡིན་ན་ཡང་ཁོང་ཚོས་ང་ཚོར་སྐད་ཆ་མི་འདྲ་བ་བཤད་སོང་། ཁོང་ཚོས་ང་ཚོར་སྐད་ཆ་བཤད་པའི་སྐབས་ལ་དམག་གི་ཐབས་ལམ་དེ་ཡོང་གི་མ་རེད་ཟེར་གྱི་འདུག། ཨབ་གྷན་གྱི་གནད་དོན་དབྱེ་ཞིབ་པ་ཁག་ཅིག་གིས་ཏཱ་ལི་བན་ནི་ཆབ་སྲིད་སྒྲིང་འཇགས་ལ་དོ་སྣང་མེད་མཁན་ཞིག་རེད། ཏཱ་ལི་བན་གྱིས་ང་ཚོས་གྲོང་ཁྱེར་གཏོར་རྒོལ་གཏོང་གི་མེད་ཟེར་བ་དེ་བདེན་པ་མ་ཡིན་པ་དུས་ཚོད་འགྲོ་རིམ་བཞིན་དུ་གསལ་པོ་ཆགས་པ་རེད། འདི་ནི་ཐབས་ཇུས་ལྡན་པའི་འགུལ་སྐྱོད་ཞིག་རེད། ཏཱ་ལི་བན་གྱིས་མུ་མཐུད་དུ་ཧེ་རད་དང་ཀན་ད་ཧར། ལཤ་ཀར་གྷ་གྲོང་ཁྱེར་དུ་རྒོལ་རྡུང་གཏོང་བཞིན་པ་དང་། གཞུང་དམག་གི་རྒོལ་རྡུང་རྣམས་མཐར་སྐྲོད་གཏོང་གི་ཡོད་ཟེར་གྱི་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གི་རོ་ཤན་ནུར་ཛ་ཡིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། ད་ལྟ་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་མཇུག་བསྡོམས་མ་ཞུས་པའི་སྔོན་ལ་བོད་དོན་དང་རྒྱལ་སྤྱིའི་གསར་འགྱུར་མདོར་བསྡུས་གཞན་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དབྱིན་ཇིའི་རྒྱལ་ས་ལོན་ཌོན་དུ་རྟེན་གཞི་བྱས་པའི་བོད་རང་དབང་ལས་ཁང་གིས་གནས་ཚུལ་སྤེལ་དོན་དུ། རྒྱ་ནག་སྲིད་གཞུང་གིས་རྒྱ་གར་གྱི་ཨ་རུ་ན་ཅལ་པར་དེཤ་མངའ་སྡེའི་ས་མཚམས་ཀྱི་ཉེ་འཁོར་དུ་བོད་ལྷོ་ཤར་མངའ་ཁུལ་གྱི་ཉིང་ཁྲི་ས་ཁུལ་གྱི་ནང་ལ་བོད་མི་མི་རབས་ན་གཞོན་ཚོའི་ཆེད་དུ་དམིགས་ཏེ་དྲག་པོའི་སྦྱོང་བརྡར་གྱི་རྟེན་གཞི་ཁག་ཅིག་གསར་འཛུགས་བྱས་ཡོད་པ་རེད། རྒྱ་ནག་གི་གཞུང་གཉེར་བརྒྱུད་ལམ་ཁག་གིས་བརྗོད་དོན་བྱས་ན། བོད་མི་ན་གཞོན་ཚོ་སློབ་གྲྭའི་གུང་གསེང་གི་དུས་རིང་ལ་སྦྱོང་བརྡར་སྤྲོད་ཡུལ་གྱི་དྲག་པོའི་ཟློས་གར་འདི་དག་འདི་ལོ་2021་གི་ལོ་སྟོད་དུ་གསར་འཛུགས་བྱས་ཡོད་པ་དང་། རྒྱ་ནག་སྲིད་གཞུང་གིས་བོད་མི་ན་གཞོན་ཚོ་ལ་རྒྱལ་སྲུང་སློབ་གསོ་སྤྲོད་རྒྱུ་འདི་ནི། རྒྱལ་གཅེས་རིང་ལུགས་དང་རྒྱ་ནག་ལ་དགའ་ཞེན་དང་རྒྱལ་ཁབ་ཀྱི་ས་མཚམས་སྲུང་སྐྱོབ་ཀྱི་བསམ་བློའི་འདུ་ཤེས་སློབ་ཁྲིད་བྱེད་རྒྱུར་གལ་ཆེན་པོ་ཡིན་ལུགས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་པ་རེད། རྒྱ་ནག་སྲིད་གཞུང་གིས་བོད་མི་ན་གཞོན་ཚོའི་ཆེད་དུ་དམག་དོན་སློབ་གསོའི་སྦྱོང་བརྡར་རྟེན་གཞི་འདི་དག་ནི་རྒྱ་དཀར་ནག་གཉིས་ཀྱི་དབར་ལ་དྲག་པོའི་དམག་འཐབ་རྒྱ་སྐྱེད་བྱེད་བཞིན་པའི་ས་མཚམས་མངའ་ཁུལ་དུ་བྱུང་ཡོད་པ་དང་། དམག་དོན་ལས་གཞི་དང་པོ་དེ་ཉེ་ཆར་ཕྱི་ཟླ་7་པའི་ཚེས་27་གྱི་ཉིན་མོ་བོད་ཀོང་པོ་རྒྱ་མདའ་རྫོང་གི་བྲག་གསུམ་མཚོ་ཡི་མཚོ་ཁར་བོད་མི་ཕྲུ་གུ་ལོ་ན་8་ནས་16་སོན་པ་100་སྐོར་ཞིག་ལ་གངས་ལྗོངས་ཁྲ་འབྲུག་དམག་དོན་དབྱར་སྒར་ཞེས་པའི་རྟེན་གཞི་འདིའི་ནང་ལ་དམག་དོན་སློབ་གསོའི་སྦྱོང་བརྡར་ཆ་ཚང་ཞིག་མཇུག་སྒྲིལ་བྱས་ཡོད་པ་རེད། བོད་རང་དབང་ལས་དོན་ཁང་གིས་བརྗོད་དོན་བྱས་ན། ཉེ་བའི་ལོ་ཤས་ཀྱི་དུས་རིང་ལ་བོད་ཤར་ཕྱོགས་སུ་ཉིང་ཁྲིའི་ནང་ལ་བོད་པ་ཞིང་པ་དང་འབྲོག་པ་ཚོ་ལ་དམིགས་ཏེ་ལག་ཤེས་སྦྱོང་བརྡར་གྱི་རྟེན་གཞི་མང་པོ་ཞིག་གསར་འཛུགས་བྱས་པའི་རྗེས་སུ། ད་རེས་རྒྱ་ནག་སྲིད་གཞུང་གིས་བོད་ཕྲུག་ན་གཞོན་ཚོ་ལ་དམག་དོན་སྦྱོང་བརྡར་གྱི་ལས་གཞི་འདི་དག་གསར་འཛུགས་བྱས་ཏེ། བོད་མི་ཚོ་ལ་རྒྱལ་གཅེས་དང་རྒྱ་ནག་ལ་དགའ་ཞེན་གྱི་བསམ་བློའི་སློབ་གསོའི་ཆེད་དུ་ཡིན་ལུགས་ཀྱི་འགྲེལ་བརྗོད་བྱེད་ཀྱི་ཡོད་ཀྱང་། བོད་དོན་རང་དབང་ལས་ཁང་གིས་བརྗོད་དོན་བྱས་ན། རྒྱ་ནག་གཞུང་གི་སྒྲིག་འཛུགས་ལྡན་པའི་སྲིད་བྱུས་འདི་དག་གིས་བོད་ཀྱི་སྲོལ་རྒྱུན་གྱི་སོ་ནམ་ཞིང་ལས་དང་འབྲོག་པའི་འཚོ་བ་དང་རིག་གཞུང་ལམ་སྲོལ་གྱི་ཐོག་ལ་གནོད་སྐྱོན་ཚབས་ཆེ་བྱེད་ཀྱི་ཡོད་པ་མ་ཟད། བོད་ཀྱི་སྤྱི་ཚོགས་ཀྱི་མི་རབས་གསར་པ་འདི་དག་རྒྱ་ནག་དམར་པོའི་རིང་ལུགས་ཀྱི་སྒྲིག་འཛུགས་ལས་འགུལ་གྱི་ཆ་ཤས་སུ་འགྱུར་རྒྱུར་དམིགས་པ་ཞིག་ཡིན་པ་རེད། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དཔུང་དམག་ལྷག་འཕྲོས་དེ་དག་ཕྱིར་འཐེན་བྱས་པའི་མཇུག་འབྲས་སུ། ཡུལ་འདིའི་ནང་ལ་ཨ་མི་རི་ཀའི་ལས་དོན་ཁག་གི་ནང་ལ་འབྲེལ་ཐོགས་ཡོད་མཁན་ཨབ་གྷ་ནི་སི་ཐན་གྱི་མི་མང་རྣམས་ལ་ད་ཆ་ཏཱ་ལི་བན་གྱིས་ཡ་ལན་གྱི་གནོད་སྐྱོན་བྱེད་སྲིད་པའི་ཉེན་ཁའི་རྐྱེན་གྱིས། ཨ་མི་རི་ཀས་ཨབ་གྷ་ནི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་ཞིག་ཨ་མི་རི་ཀའི་ནང་ལ་གཞིས་ཆགས་གཏན་སྡོད་ཀྱི་ཆེད་དུ་ལེན་རྒྱུའི་རོགས་རམ་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་བརྗོད་དོན་བྱས་པ་ཡིན་ན། འདས་པའི་ལོ་ངོ་20་ཙམ་གྱི་དུས་རིང་འདི་ལ་ཨབ་གྷ་ནི་སི་ཐན་གྱི་ནང་ལ་ཨ་མི་རི་ཀའི་གཞུང་དང་ཨ་རིའི་གཞུང་གི་འགྲོ་གྲོན་གྱི་ལས་གཞི་ཁག་དང་། ཨ་མི་རི་ཀའི་ནང་རྟེན་གཞི་བྱས་པའི་གསར་འགྱུར་བརྒྱུད་ལམ་ཁག་དང་། གཞུང་འབྲེལ་མིན་པའི་ཚོགས་པ་ཁག་གི་ཆེད་དུ་ལས་དོན་བྱེད་མཁན་ཨབ་གྷ་ནི་སི་ཐན་གྱི་མི་མང་སྟོང་ཕྲག་མང་པོ་དང་དེ་དག་གི་ནང་མི་རྣམས་ལ། ད་ཆ་ཨ་མི་རི་ཀའི་གཞུང་གིས་ཨ་མི་རི་ཀའི་ནང་ལ་ལེན་རྒྱུ་དང་། ཁོང་ཚོར་གཞིས་ཆགས་གཏན་སྡོད་ཀྱི་རོགས་རམ་གནང་རྒྱུ་ཡིན་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས། We will do everything we can. ཨབ་གྷ་ནི་སི་ཐན་གྱི་མི་མང་འདི་དག་ལ་ཨ་མི་རི་ཀའི་གཞུང་གིས་རོགས་སྐྱོབ་གནང་རྒྱུའི་དམིགས་བསལ་གྱི་འགན་འཁུར་ཡོད་རེད་ཅེས་གསུངས་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་སྲིད་བློན་སྐུ་ཞབས་སི་ཀོཊ་མོ་རི་སན་གྱིས། མི་མང་ཚོ་ལ་ཏོག་དབྱིབས་ནད་རིམས་ཀྱི་སྔོན་འགོག་སྨན་ཁབ་རྒྱག་རྒྱུར་སྐུལ་འདེད་ཀྱི་ཆེད་དུ་དངུལ་སྤྲོད་རྒྱུ་འདི་ནི་ནོར་འཁྲུལ་ཡིན་པ་དང་། སྨན་ཁབ་བརྒྱབ་ཟིན་པ་ཚོ་ལ་དམའ་འབེབས་དང་བརྙས་བཅོས་བྱས་པ་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་སྔོན་འགོག་སྨན་ཁབ་ལས་དོན་གྱི་འགོ་འཛིན་ཇོན་ཧྥ་རི་ཝན་གྱིས། Right now, we don't think, you know, incentive. མི་མང་ཕལ་ཆེ་བས་སྔོན་འགོག་སྨན་ཁབ་བརྒྱབ་རྒྱུ་འདི་ནི་རང་གི་འོས་འགན་ཞིག་ལ་ངོས་འཛིན་བྱེད་ཀྱི་ཡོད་པས། དངུལ་སྤྲད་ནས་སྐུལ་འདེད་བྱེད་དགོས་དོན་ཡོད་མ་རེད་ཅེས་གསུངས་ཡོད་པ་རེད། འོན་ཀྱང་ཉེ་ཆར་ཨོ་སི་ཀྲེ་ལི་ཡའི་ཕྱོགས་འགལ་ཚོགས་པས། གལ་སྲིད་ཁོང་ཚོར་རྒྱལ་ཡོངས་འོས་བསྡུའི་ནང་ལ་རྒྱལ་ཁ་ཐོབ་པ་ཡིན་ན། སྔོན་འགོག་སྨན་ཁབ་བརྒྱབ་མཁན་མི་མང་ཚོ་ལ་ཨ་སྒོར་221་གི་བྱ་དགའ་སྤྲོད་རྒྱུའི་ཁས་ལེན་བྱས་ཡོད་པ་རེད། ཨོ་སི་ཀྲེ་ལི་ཡའི་མི་འབོར་19%་ལྷག་ཙམ་ཞིག་ལ་སྔོན་འགོག་སྨན་ཁབ་ཆ་ཚང་བརྒྱབ་ཟིན་ཡོད་པ་རེད། སྔ་ལོ་འཛམ་གླིང་ཡོངས་ཁྱབ་ཀྱི་ནང་ལ་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་གནས་སྟངས་དེ་ལ་བརྟེན་ནས་ཉི་ཧོང་གི་རྒྱལ་ས་ཀྲོ་ཀིའོའི་ནང་ལ་2020་ཐམ་པའི་ཨོ་ལིམ་པིག་རྩེད་མོའི་འགྲན་བསྡུར་དེ་ལོ་གཅིག་རིང་ལ་ཕར་འགྱངས་གནང་དགོས་བྱུང་སྟེ། ཉེ་ཆར་ཟླ་བ་སྔོན་མའི་ནང་ལ་འགོ་འཛུགས་གནང་ཡོད་པ་རེད། འོན་ཀྱང་རྒྱལ་སྤྱིའི་རྩེད་འགྲན་གྱི་དུས་རིང་འདི་ལ་ཏོག་དབྱིབས་ནད་རིམས་ཀྱི་གནས་ཚུལ་དང་། དེ་མིན་སྲིད་དོན་དང་རྩེད་མོ་བ་སྒེར་གྱི་དཀའ་ངལ་སོགས་ཀྱི་གནས་ཚུལ་འདྲ་མིན་ཞིག་འབྱུང་བཞིན་པ་ལྟར། ཉེ་ཆར་གཟའ་ཟླ་བའི་ཉིན་མོ་བེ་ལོ་རུ་སི་ཡུལ་གྱི་རྒྱུག་ཤར་རྩེད་འགྲན་པ་ཞིག་གིས། ཁོ་མོ་རང་ཡུལ་དུ་ཕྱིར་ལོག་བྱས་པ་ཡིན་ན་སྒེར་གྱི་བདེ་འཇགས་ལ་ཉེན་ཁ་ཡོད་པ་དང་། བེ་ལོ་རུ་སི་སྲིད་གཞུང་གི་རྩེད་མོའི་འགན་འཛིན་གྱིས་ཁོ་མོ་རང་ཡུལ་དུ་ཕྱིར་ལོག་བྱེད་དགོས་པའི་བཙན་དབང་གཏོང་ཐབས་བྱས་ཡོད་ལུགས་བརྗོད་པའི་རྗེས་སུ། པོ་ལན་ཡུལ་གྱིས་ཁོང་ཡུལ་འདིའི་ནང་ལ་ཡོང་ཆོག་པའི་ཐོངས་མཆན་སྤྲད་ནས་རིང་མིན་པོ་ལན་གྱི་རྒྱལ་ས་ཝར་སོ་ལ་ཕྱིར་ཐོན་བྱེད་དགོས་པ་རེད། བེ་ལོ་རུ་སི་ཡུལ་གྱི་རྒྱུག་རྩལ་པ་ཀྲིས་ཐི་ན་ཚི་མའོ་སི་ཁ་ཡིས་ཉི་ཧོང་གི་གཞུང་འབྲེལ་མི་སྣ་ཚོ་ལ་ཁོ་མོ་རང་ཡུལ་དུ་ཕྱིར་ལོག་བྱས་པ་ཡིན་ན་ཡུལ་དེའི་ནང་ལ་སྲིད་དབང་སྒེར་གཅོད་དབང་འཛིན་པ་ཨེ་ལེག་ཛན་ཌར་ལུ་ཀ་ཤན་ཀོ་གི་སྲིད་གཞུང་གི་འོག་ལ་ཁོ་མོའི་བདེ་འཇགས་ཀྱི་ཐོག་ལ་ཉེན་ཁ་ཡོད་པའི་འཇིགས་སྣང་འདུག་ཅེས་གསུངས་ནས་སྐྱབས་བཅོལ་གྱི་རོགས་རམ་ཞུས་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་རྩེད་མོ་བ་ཀྲིས་ཐི་ན་ཚི་མོ་ཁའོ་སི་ཁ་ཡ་ཡིས་གཏམ་བརྗོད་རང་དབང་ལོངས་སུ་སྤྱད་པ་ཙམ་གྱིས་ཕྱིར་ལོག་བྱེད་དགོས་པའི་བཙན་དབང་གཏོང་བ་འདི་ནི་སྲིད་འཛིན་ལུ་ཀ་ཤན་ཀོ་སྲིད་གཞུང་གི་བཙན་གནོན་གྱི་བྱ་སྤྱོད་འདི་དག་གི་དཔེ་མཚོན་ཞིག་རེད་ཅེས་གསུངས་ནས། འདི་ནི་ཨོ་ལིམ་པིག་རྩེད་འགྲན་དང་གཞི་རྩའི་རང་དབང་ཐོབ་ཐང་ལ་རྩིས་མེད་མཆོང་མཁན་ཞིག་རེད་ཅེས་སྐྱོན་བརྗོད་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་ཟུར་པ་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རིང་མིན་གཟའ་མཇུག་ཏུ་མར་ཐ་ཝིན་ཡར་ས་གནས་སུ་ཁོང་རང་དགུང་ལོ་60ར་ཕེབས་པའི་འཁྲུངས་སྐར་གྱི་དགའ་སྟོན་སྲུང་བརྩི་གནང་རྒྱུ་ཡིན་པ་རེད། དེང་སྐབས་ཏོག་དབྱིབས་ནད་རིམས་ཀྱི་རྐྱེན་གྱིས་དོགས་ཟོན་ཅི་ཆེ་དང་སྒྲིག་འཛུགས་ཀྱི་འོག་ལ་སྲིད་འཛིན་ཨོ་བྷ་མ་མཆོག་གིས་སྐུ་མགྲོན་100སྐོར་ཞིག་མགྲོན་འབོད་གནང་སྟེ་འཁྲུངས་སྐར་སྲུང་བརྩི་ཞུ་དགོས་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་ནི་ཨ་མི་རི་ཀ་རྒྱལ་ཁབ་འདི་བཞིན་དམག་འཁྲུག་གཉིས་དང་དཔལ་འབྱོར་ཉམས་རྒུད་ཀྱི་དཀའ་ངལ་ཆེ་བའི་དུས་སྐབས་དེའི་ནང་ལ་ཨ་ཧྥེ་རི་ཁའི་མི་རིགས་ནག་པོ་ཞིག་གིས་ཨ་མི་རི་ཀའི་སྲིད་འཛིན་གྱི་ལས་དུས་ཐེངས་གཉིས་བསྟུད་མར་གཞུང་སྲིད་འགན་བཞེས་གནང་མཁན་ཐོག་མ་དེ་ཡིན་པ་རེད། སྲིད་འཛིན་བྷ་རག་ཨོ་བྷ་མ་མཆོག་གི་གཞུང་སྲིད་ལས་དུས་ཀྱི་ནང་ལ་ཁྲིམས་བཟོ་ལས་དོན་གྱི་བྱས་རྗེས་ཆེ་ཤོས་འདི་ནི། ཨ་མི་རི་ཀའི་མི་མང་ས་ཡ་མང་པོ་ལ་འཕྲོད་བསྟེན་ལྟ་སྐྱོང་གི་ཐོབ་ཐང་འགན་སྲུང་གནང་པའི་Affordable Care Act འམ། ཡོངས་གྲགས་སུ་ཨོ་བྷ་མ་ཀེར་ཞེས་འབོད་པའི་ཁྲིམས་གཞི་དེ་གཏན་འབེབས་གནང་ཐུབ་པ་དེ་ཡིན་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དག་ནང་བཞིན་ང་ཚོ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡིན་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།